ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒན་རིན་པོ་ཆེ་ལ་ཉན་དང་བཟོ་ཡ་རག་མ་སོང་ནི། ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་དེ་རིང་ང་རང་ད་བསམ་འཆར་འདྲ་བོ་ཅིག་ག་རེ་བཤད་ཡ་ལབ་ན་རེད་བ། ངས་སྔ་མ་ནས་ལབ་ཡིན། ད་ང་རང་ཚོ་བོད་པ་དེ་ཚོ་གི་སྤྱིར་བཏང་ང་ཚོ་བོད་པ་དེ་ཚོ་ལབ་ཀྱི་འདུག་ར། དེ་ང་རང་ཚོ་གི་ཆོས་དང་རིག་གཞུང་དང་སྐད་དང་ཡི་གེ་དེ་ཚོ་པུ་ར་ཅིག་ཕར་ཕྱོགས་རྒྱལ་ཁབ་གཞན་པ་ཅིག་གི་ཉམས་བཅུག་གི་འདུག་ལབ་ཡ་ཅིག་ཕར་ཕྱོགས་རྒྱལ་ཁབ་གཞན་པ་ཅིག་ལ་ཉམས་འགྲོ་གི་འདུག་ཟེར། ང་ཚོ་བོད་ཡིག་སྦྱོང་བཅུག་གི་མི་འདུག་བོད་སྐད་གཅིག་གཅིག་གཉིས་གཉིས་གསུམ་གསུམ་ཅིག་མི་རིགས་ཀྱི་ངོ་བོ་དེ་རྒྱལ་ཁབ་གཞན་པ་ཅིག་ལ་འགྱུར་གི་འདུག་ལབ་ཡིན། ད་དོན་དག་དངོས་གནས་བཤད་ན་རེད་བ། ང་རང་ཚོ་བོད་པ་དེ་ཚོ་ཟེར་ན། རྒྱ་གར་ལུང་པ་ལ་བསྡད་མཁན་དང་ཕྱི་རྒྱལ་ལུང་པ་ལ་བསྡད་མཁན་བོད་པ་དེ་ཚོ། ཆོས་དང་རིག་གཞུང་རྩ་མེད་གཏོང་མཁན་གཙོ་བོ་དེ་ཁོ་རང་ཚོ་རེད་འདུག་ད་ཁོ་རང་ཚོ་རེད་འདུག་ད་དེ་ཡིན་པ་ང་ཚོ་བོད་པ་དེ་ཚོ་ཧ་གོ་ཡོད་རེད་བ། ཡིན་ནའང་ང་རང་ཚོ་དེ་ཚོ་ལ་ཅི་གང་ཅི་ལབ་ཡོད་མ་རེད་ད། དེ་ཚོ་ལ་ཅི་གང་ཅི་ལབ་མིན་ན་ང་ཚོ་ཧ་གོ་ན་ཧ་མ་གོ་མདོག་མདོག་མིག་གིས་མཐོང་ན་མིག་གིས་མ་མཐོང་མདོག་མདོག་དེ་འདྲ་བྱེད་ཀྱི་འདུག་ང་ཚོ། མ་གཏོགས་པ་ང་རང་ཚོ་ཕྱི་རྒྱལ་ལུང་པ་དང་རྒྱ་གར་ལུང་པ་ལ་བསྡད་མཁན་དེ་ཚོ་ལ་ང་ཚོ་ལ་ག་རེ། བོད་ཀྱི་སྐད་ཡིག་བོད་སྐད་དང་ཡི་གེ་ལ་སོགས་པ་དེ་སྲུང་སྐྱོབ་བྱེད་ཆོག་གི་མ་རེད་ལབ་ཡ་ཅིག་སུ་གཅིག་ཡོད་མ་རེད། སོ་སོ་རང་དབང་ར། ཡིན་ནའང་ཁོ་རང་ཚོ་ག་འདྲ་བྱེད་ཀྱི་འདུག་ཁོ་རང་ཚོ་གི་ང་ཚོ་རྒྱ་གར་ལུང་པ་ལ་བསྡད་མཁན་བོད་པ་དེ་ཚོ་མང་ཆེ་བ་རེད་ད། དེའི་ནང་ནས་ད་དུང་བོད་པ་བརྙན་ཐུང་བཟོ་མཁན་དེ་ཚོ་ཡ། བརྙན་ཐུང་བཟོ་མཁན་དེ་ཚོ་གི་ག་འདྲའི་གི་བོད་སྐད་ནང་ལ་དབྱིན་ཇི་སྐད་བླུགས་ར། ཁོང་ཚོ་གི་དབྱིན་ཇི་སྐད་བླུགས་ནས་ག་འདྲའི་སྡུག་ཅག་བྱེད་ཀྱི་འདུག་ཁོ་ཚོ། ཁོ་ཚོ་དབྱིན་ཇི་ལུང་པ་ལ་བསྡད་ཡོད་མ་རེད། ཁོ་ཚོ་བསྡད་ས་དེ་རྒྱ་གར་ལུང་པ་རེད་ད། ཁོ་ཚོ་ཆུང་ཆུང་ནས་རྒྱ་གར་ལུང་པ་ལ་སྐྱེས་རེད། ཀར་ན་ཊ་ཀ་ལུང་པ་འདྲ་བོ་ལ་སྐྱེས་རེད། ཡིན་ན་ཡང་ཁོ་ཚོ་ཀར་ན་ཊ་ཀ་དང་རྒྱ་གར་སྐད་ཚིག་གཅིག་རྒྱག་མ་རེད། ཁོ་ཚོ་བོད་སྐད་ནང་ལ་ཁོ་ཚོ་དབྱིན་ཇི་སྐད་བླུགས་ཏེ་ཁོང་ཚོ་གི་དེ་འདྲ་བྱེད་རེད། ཁོ་ཚོ་གི་དེ་གཅིག་པུ་ཟེར་གི་མ་རེད་ར། ཁོ་རང་ཚོ་གི་ད་ལྟ་ང་མ་ཤེས་ན་ཧ་གོ་ར། ཕྱི་རྒྱལ་ལུང་པ་ལ་བསྡད་མཁན་དེ་ཚོ་ཡིན་ན་ནི་ཕྱི་རྒྱལ་ལུང་པ་ལ་སླེབས་ཚར་བའི་སྐབས་སུ་དབྱིན་ཇི་མེད་ན་ཡིན་མདོག་མདོག་ཕྱི་རྒྱལ་བ་ལ་མེད་ན་ཡིན་མདོག་མདོག་བྱས་ནས། ཁོ་རང་ཚོ་དམར་ཧྲེང་མ་འགྲོ་ནས་དེ་འདྲ་བྱས་ན་དམར་ཧྲེང་མ་འགྲོ་ནས་བོད་པ་གི་གོས་ལོག་དེ་ཚོ་མར་ཕུད་ནས་ར། སྐྲ་དེ་ཚོ་པུ་ར་ལི་མ་འདྲ་མི་འདྲ་ལ། ཨ་ནི་ངེད་ཅག་དེ་འདྲ་བྱས་འདུག་ཨ་ནི་མང་ཆེ་བ་ཅིག་ང་ཚོ་བོད་པ་གོས་ལོག་གོན་གི་མི་འདུག་ང་ཚོ་བོད་པ་སྐད་རྒྱག་གི་མི་འདུག་དབྱིན་ཇི་སྐད་གཅིག་པུ་རྒྱག་དེ་འདྲ་བྱེད་ཀྱི་འདུག་ཨ་ནི་བོད་པ་དེ་ཚོ་ཁོ་རང་ཚོ་མང་ཆེ་བ་ཅིག་སོ་སོ་གི་སྐད་ལ་དགའ་གི་མི་འདུག་སོ་སོ་གི་རིག་གཞུང་ལ་དགའ་གི་མི་འདུག་སོ་སོ་གི་ཆོས་དང་རིག་གཞུང་ལ་རྩ་བ་ནས་དགའ་གི་མི་འདུག་དེ་གཞན་པ་ཕར་བཞག་ཞིག་ར། ང་རང་ཚོ་བོད་པ་ཅིག་ད་བོད་ནས་ད་ལྟ་རང་གསར་པ་གསར་རྐྱང་ལེན་མཁན་ཅིག་ང་རང་ཚོ་བོད་སྐད་དང་བོད་ཡིག་དེ་ཚོ་དཔེ་མི་སྲིད་ཡག་པོ་ཡོད་མཁན་ཅིག་ཡིན་ན་དེ་ལ་སྡུག་ཅག་རེད་ཟེར། ཁོ་ད་ཁོ་འགྲོ་སྟངས་ཤེས་གི་མ་རེད། གཅིག་གཅིག་གཉིས་གཉིས་ལབ་ནས་ཕལ་ཆེར་བོད་པ་དེ་ལ་དགའ་གི་མི་འདུག་བོད་པ་ཡང་དག་པ་བོད་པ་དངོས་གནས་ཡག་པོ་ཡིན་མཁན་དེ་ལ་དགའ་གི་ཡོད་མ་རེད། དེ་ནང་བཞིན་ང་ཚོ་ཧི་མ་ལ་ཡ་རི་རྒྱུད་ལ་ཡོད་མཁན་གྱི་བོད་པ་འདི་ཚོ་བོད་པ་དངོས་གནས་རེད་ར། ང་ཚོ་ད་ལྟ་བལ་ཡུལ་ནང་ལ་ཡོད་མཁན་སྟག་མོ་ཤར་པ་ལ་སོགས་པ་འདི་ཚོ་བོད་པ་དངོས་གནས་རེད། ཁོ་ཚོ་བོད་པ་ཡིན་པ་མ་ཚད་ཁོ་ཚོ་རྟག་པར་བོད་པ་གི་ཕྱུ་པ་གོན་གི་རེད། བོད་པ་གི་རིག་གཞུང་ཁོ་རང་ཚོ་བོད་པ་གི་བོད་པ་རང་གཅིག་ནས་འགྲོ་གི་རེད། ད་ཕྱུ་པ་དེ་ཚོ་རྟག་པར་གི་རྒྱན་ཆ་དེ་ཚོ་རྟག་པར་དང་བོད་སྐད་གཙང་མ་དང་དེ་གོན་གི་དེ་ལ་བོད་པ་དེ་ཚོ་གི་ཧི་མ་ལ་ཡ་ལ་ནི་མ་དགའ་བ་ཅིག་འདུག་ད་ཡིན་ནའི་ཆོས་དང་རིག་གཞུང་རྩ་མེད་གཏོང་མཁན་ཨང་དང་པོ་དེ་སུ་རེད་ལབ་ན། ཨང་དང་པོ་དེ་སུ་རེད་ལབ་ན་ཕྱི་རྒྱལ་ལུང་པར་བསྡད་མཁན་བོད་པ་དང་རྒྱ་གར་ལུང་པར་བསྡད་མཁན་བོད་པ། དབྱིན་ཇི་ལྟ་བ་མཁས་བསྡད་མཁན་དེ་ཚོ་རེད་འདུག་ད་དེ་ཚོ་དཔེ་མ་སྲིད་སྡུག་ཅག་འདུག་ད་བསམ་བློ་ཡག་པོ་བཏང་ན་ང་རང་འདྲ་བོ་བྱས་ན། སྔ་མ་ཀོ་ལི་གྷལ་ལ་བསྡད་མྱོང་མཁན་མི་གཅིག་ཡིན་ར། ང་ཚོ་ཀོ་ལི་གྷལ་ལ་བསམ་བློ་བཏང་བ་ཡིན་ན་ཡང་སྐད་ཆ་དྲང་མོ་བཤད་ན། ངས་སྐད་ཆ་དེ་ད་ལྟ་མདུན་ལ་བལྟས་ནས་བཤད་གི་ཡིན་ར་ཡ། ང་ཚོ་ཀོ་ལི་གྷལ་ལ་བརྙན་ཐུང་བཟོ་མཁན་མང་པོ་ཡོད་རེད། བརྙན་ཐུང་བཟོ་འདུག་མཁན་མང་པོ་ཡོད་ར། དེ་ཚོ་ཚང་མ་དེ་མང་ཆེ་བ་དེ་དབྱིན་ཇི་ལྟ་བ་ལ་དཔེ་དགའ་མཁན་བོད་ཀྱི་སྐད་དང་ཡི་གེ་ལ་མཐོང་ཆུང་བྱེད་མཁན་ར། བོད་པ་གི་བྱེད་སྟངས་ཚང་མ་ལ་མཐོང་ཆུང་བྱེད་ར། དབྱིན་ཇི་གི་བྱེད་སྟངས་ཚང་མ་ལ་དཔེ་དགའ་བོ་བྱེད་མཁན་དེ་འདྲ་སྐྱིད་པོ་རེད། དེ་མང་ཆེ་བ་དེ་འདྲ་རེད་ར། ཨ་ནི་སྐབས་སུ་ནི་དབྱིན་ཇི་མི་རྩ་བ་ནས་མེད་ས་ལ་དབྱིན་ཇི་སྐད་རྒྱག་ནས་དབྱིན་ཇི་སྐད་རྩ་བ་ནས་རྒྱག་མི་དགོས་ས། དེ་འདྲའི་ལ་ཁོ་ཚོ་གི་དབྱིན་ཇི་སྐད་རྒྱག་ནས་དེ་འདྲ་བྱེད་ཀྱི་རེད། ཁོ་ཚོ་བོད་སྐད་ནང་ལོགས་ལ་དབྱིན་ཇི་སྐད་བླུག་གི་རེད། རྐང་བཙུགས་གི། ཨ་ནི་མི་དེ་ཚོ་ཁ་ཤས་ལབ་གི་འདྲ། ཁོ་བོད་པ་དེ་ཚོ་བོད་ཡིག་མ་ཤེས་ན་བོད་སྐད་མ་ཤེས་ན་ལབ་དེ་ཁོ་ཚོ་ཁ་རྒྱག་ས་རེད། ད་བོད་པ་དེ་ཚོ་བོད་སྐད་ཤེས་དགོས་རེད། བོད་པ་བོད་སྐད་མི་ཤེས་མཁན་ཅིག་དང་བོད་པ་བོད་ཡིག་མི་ཤེས་མཁན་ཅིག་ག་བ་ཡོད་རེད། ཡིན་ན་ཁོ་ཚོ་རྐང་བཙུགས་གི་དབྱིན་ཇི་གི་ལྟ་བ་ལ་དགའ་དྲགས་ནས་དེ་འདྲ་བྱས། ང་ཚོ་བོད་པ་དེ་ཚོ་ག་རེ་བྱེད་འདུག་ལབ་ན་ངོ་ཚ་དགོས་ཀྱི་རེད་འདྲ། ད་རུང་གི་ཁོ་རང་ཚོ་ཧ་ལམ་མ་སོང་ན། ཀྱེ་ཙང་རྒྱལ་ཁབ་གཞན་པ་ཅིག་གི་བཙན་པོ་བྱས་ནས་ག་རེ། བོད་ཡིག་དང་བོད་སྐད་དེ་ཚོ་རྒྱབ་བཅུག་གི་མི་འདུག་ཟེར། ཅིག་བྱེད་བཅུག་གི་མི་འདུག་མི་རིགས་ཀྱི་ངོ་བོ་ཁོ་ཚོ་བསྒྱུར་འགྲོ་གི་འདུག་ཟེར། སྐད་དང་རིག་གཞུང་ཚང་མ་རྩ་མེད་གཏོང་། སྐད་དང་རིག་གཞུང་ཚང་མ་རྩ་མེད་གཏོང་གི། རྩ་མེད་གཏོང་གི་འདི་ཕྱི་རྒྱལ་ལུང་པ་དང་རྒྱ་གར་ལུང་པ་འདི་གི་བོད་པ་དེ་ཚོ་ཡིན་པ། མ་འོངས་པ་སྐད་དང་ཡི་གེ་ཚང་མ་རྩ་མེད་འགྲོ་ན་ཁྱོད་རང་ཚོ་འགན་འཁུར་གི་རེད། ད་ང་ཚོ་ཧ་གོ་ཡོད། ཁྱོད་རང་ཚོ་རྒྱ་གར་ལུང་པ་ལ་བསྡད་མཁན་བོད་པ་དེ་ཚོ་དང་ཕྱི་རྒྱལ་ལུང་པ་འདི་གི་བོད་པ་དེ་ཚོ་ག་འདྲ་དབྱིན་ཇི་གི་ལྟ་བ་ཤུགས་ཆེན་པོ་འདུག་ཁྱོད་ཚོ་རྒྱ་གར་ལུང་པ་ལ་བསྡད་པ། རྒྱ་གར་ལུང་པ་ལ་བསྡད་པ་ན་རྒྱ་གར་གི་ལྟ་བ་ཡང་མི་འདུག་ར། སོ་སོ་བོད་པ་ཡིན་ན་བོད་པ་གི་ལྟ་བ་ཡང་མི་འདུག་ར། ཁྱོད་ཚོ་གི་ཀླད་པ་ནང་ལ་ཡོད་རྒྱུ་དེ་དབྱིན་ཇི་གི་བྱེད་སྟངས་སྐྱིད་པོ་རེད་ཤག་ད་ཁྱོད་རང་དངོས་གནས་དྲང་གནས་ཁྱོད་ཚོ་དབྱིན་ཇི་སྐད་རྒྱག་དགོས་ཡག་ཉི་མ་དེ་ལ་དབྱིན་ཇི་སྐད་རྒྱག་དགོས་ར། སོ་སོ་ལས་ཁུངས་ནང་ལ་ལས་ཀ་བྱེད་དེ་འདྲ་ཡོད་ན་དབྱིན་ཇི་སྐད་རྒྱག་དགོས་ར། དེ་ག་ཚོད་ཡོན་ཏན་ཡོད་ན་ཡག་པོ་རེད་མ་རེད། ཁྱོད་ཚོ་བོད་པ་ཐུག་ཡག་ག་ཚོད་ཁྱོད་ཚོ་བོད་སྐད་ནང་ལ་ཁྱོད་ཚོ་དབྱིན་ཇི་སྐད་ག་འདྲ་བླུག་གི་འདུག་ད་དུང་གི་རྒྱ་གར་སྐད་རྒྱག་ན་ང་ཤེས་གི་མེད་ཟེར། བོད་པ་སྐད་རྒྱག་ན་ཤེས་གི་མེད་ཟེར། དབྱིན་ཇི་སྐད་སྐྱིད་པོ་བླུགས་ནས་དེ་འདྲ་བྱས་ན་དེ་སྐྱིད་པོ་ཚིག་མ་རེད། ཁྱོད་རང་ཚོ་ཁ་ལག་ཟ་སྟངས་ཡིན་ན་རེད། གོས་ལོག་གོན་སྟངས་ཡིན་ན་རེད། ཁྱོད་རང་ཚོ་མཐའ་ན་ང་རང་ཚོ་སྤུ་གུ་དེ་ཚོ་སྐྱེས་སྐར་དེ་འདྲ་སླེབས་ཡོང་དུས་སྐྱེས་སྐར་དེ་འདྲ་སླེབས་ཡག་ག་ཚོད་ང་ཚོ་བོད་ཀྱི་ལུགས་སྲོལ་བྱེད་གི་མ་རེད། ཁྱོད་ཚོ་དབྱིན་ཇི་གི་ལུགས་སྲོལ་བྱས་ནས། ཁྱོད་རང་ཚོ་གི་ཕ་སྐད་ལ་མཆོད་མེ་འདྲ་བོ་ཅིག་སྤར་ནས་ཕུ་བརྒྱབ་ནས་མེ་དེ་ཚོ་མ་བསད་འདྲ་དེ་བོད་པ་གི་ལུགས་སྲོལ་མ་རེད་བ། དེ་དབྱིན་ཇི་གི་ལུགས་སྲོལ་རེད། ཁྱོད་ཚོ་དབྱིན་ཇི་ལུགས་སྲོལ་ག་རེ་བྱས་ནས་བྱེད་གི་ཡོད། ཁྱོད་ཚོ་ངོ་ཚ་གི་མི་འདུག་ཡ། ཁྱོད་རང་ཚོ་དངོས་གནས་ཡིན་ད། ད་རུང་གི་ཅིག་ ཕ་མ་དེ་ཚོ་གི་སྤུ་གུ་དེ་ཚོ་ལ་བོད་སྐད་མ་ལབ་རེད་མ་གཏོགས་ཕ་མ་དེ་ཚོ་སྐྱོན་ལ་ཕ་མ་ཁོ་རང་ཚོ་ཨིན་ཇི་ལྟ་བ་ཡིན་པ། ཕ་མ་ཁོ་རང་ཚོ་ག་བ་འགྲོ་ན། ང་ལོ་མང་པོ་ཕ་གི་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ལ་བསྡད་རང་ངས་ཧ་གོ་ར། ཕ་གི་རྒྱ་གར་ལྷོ་ཕྱོགས་གཞིས་ཆགས་དེ་ཚོ་མང་ཆེ་བ་ཨིན་ཇི་ལ་དཔེ་དགའ་ནས་ཨིན་ཇི་ལྟ་བ་ཆགས་ཆགས་བྱེད་རང་ངས་རྫུན་མ་མེད་ད། བོད་སྐད་བོད་པ་སྐད་ཆ་བཤད་ན་དེའི་ནང་ལོགས་ལ་ཨིན་ཇི་རྐང་ཚུགས་སྤྲད་ཡོད་ད། ཁོ་ཚོ་ཀ་ན་ཊ་ཀ་སྐད་སྤྲད་གི་མ་རེད་ད། ཁོ་ཚོ་ཨིན་ཇི་སྐད་སྤྲད་ཡོད་རེད། ཁོ་ཚོ་ག་ཞིག་ཨིན་ཇི་ལུང་པ་ས་རྒྱ་མཚོ་ཕར་ཁ་ལ་ཡོད་རེད། འབྲེལ་བ་རྩ་བ་ནས་ཡོད་མ་རེད། ཀ་ན་ཊ་ཀ་ལུང་པ་ནང་ལ་བསྡད་ཡོད་རེད་ད། ཀ་ན་ཊ་ཀ་སྐད་ཆ་ཤེས་གི་མ་རེད། ཁོ་ཚོ་ཀ་ན་ཊ་ཀ་སྐད་ལ་མཐོང་ཆུང་བྱེད་གི་རེད་ད། ཀ་ན་ཊ་ཀ་ལུང་པ་ཀ་ན་ཊ་ཀ་དེ་ཚོ་ལུང་པ་སྐྱོ་བོ་རེད་ལབ་ནས། ཨ་ནི་མི་གཅིག་གིས་བལ་ཡུལ་སྐད་བརྒྱབ་ན་ཨ་མ་ཁོ་ནེ་པ་ལི་སྐད་བརྒྱབ་ན་ག་ནས་མ་རེད་འདུག་ལབ་རེད། རྒྱ་མི་སྐད་བརྒྱབ་ན་ཨ་ནི་ཁོ་ཚོ་སྣང་དོགས་ཟ་གི་རེད། ཨིན་ཇི་སྐད་བརྒྱབ་ན་ཨ་ནི་ཁོ་ཚོ་དཔེ་དགའ་བོ་བྱེད་གི་རེད། དེ་འདྲའི་སྐྱིད་པོ་བྱེད་གི་འདུག་ཨ་ནི། ད་ལྟ་ང་ཚོ་ཁ་སང་ཉེ་ཆར་ད་ང་རང་ཚོ་ཨ་མི་རི་ཀ་དུ་བ་ལ་མི་དེ་ཚོ་སྐད་དང་རིག་གཞུང་ང་རང་ཚོ་སྐད་ཡིག་དེ་ཚོ་སྲུང་སྐྱོབ་བྱེད་ཡ་ཆེད་དུ་ང་རང་ཚོ་མི་རིགས་དེ་ཚོ་ངོ་བོ་སྲུང་སྐྱོབ་བྱེད་ཡ་ཆེད་དུ་ང་རང་ཚོ་ཆོས་དང་རིག་གཞུང་དེ་ཚོ་ཐམས་ཅད་ཉམས་བཅུག་མཁན་དེ་ཕར་ཕྱོགས་རྒྱལ་ཁབ་གཞན་པ་ཅིག་རེད་ལབ་གི་འདུག་ཉམས་བཅུག་མཁན་དངོས་གནས་དེ་སོ་སོ་སོ་རེད་འདུག་སོ་སོ་སོ་ལ་མཛུབ་གུ་མ་བཙུགས་པ་བྱས། སོ་སོ་སོ་གི་རྟག་པར་བོད་སྐད་གཙང་མ་གཙང་རྐྱང་རྒྱག་བོད་པ་གི་བྱེད་སྟངས་ཚང་མ་ལ་ཡག་པོ་བྱེད། ང་རང་ཚོ་བོད་པ་ལ་ཞེན་ཁོག་ཆེན་པོ་བྱེད། ང་རང་ཚོ་བོད་ཀྱི་རིག་གཞུང་དང་སྐད་ཡིག་དང་དེ་ཚང་མ་ལ་སོ་སོ་སོ་ཞེན་ཁོག་བྱེད་ན་སུ་གཅིག་གིས་ཁྱོད་དེ་ཁེ་ཐུབ་ཀྱི་མ་རེད་ད། སུ་གཅིག་གིས་འཕྲོག་ཐུབ་ཀྱི་མ་རེད་ད། བོད་པ་ཁོ་རང་ཚོ་སེམས་ནང་ལ་དེ་ཡོད་མ་རེད་ད། བོད་པ་ཁོ་རང་ཚོ་ག་ལབ་ནས་ཅི་ཟེར་ན། བོད་པ་གི་གོས་ལོག་དེ་ཚོ་པུ་ར་ལྗིད་ཁོག་ཚ་བོ་རེད་ལབ་ར། བོད་པ་གི་རྒྱན་ཆ་དེ་ཚོ་པུ་ར་རྡོ་རེད་ལབ་ཡ། ཨ་ནི་བོད་པ་གི་ག་རེ་ཟེར་ག་ཅེ་ན་སྐད་དེ་ཚོ་པུ་ར་དཔེ་མཁྲེགས་པོ་འདུག་ཁམས་པ་དང་ཨ་མདོ་སྐད་དེ་ཚོ་དཔེ་མཁྲེགས་པོ་འདུག་གོ་གི་མི་འདུག་སྐད་མཁྲེགས་པོ་འདུག་ལབ་ཨིན་ཇི་སྐད་དང་དེ་འདྲ་རྒྱལ་ཁབ་གཞན་པའི་སྐད་རྒྱག་ག་དགའ་དགའ་དང་ཡིན་མདོག་མདོག་བྱས་ནས་ཅི་ཟེར་ན་དེ་འདྲ་སོ་སོའི་རྒྱལ་ཁབ་སྐད་ཡིན་པ་ནང་བཞིན་བྱེད་ཀྱི་འདུག་ཁྱོད་རང་ཚོ། དེ་ང་གིས་ཤེས་གི་མ་རེད། ཁྱོད་རང་ཚོ་ཧ་གོ་རེད། ད་ཁ་སང་ང་ཚོ་མི་དེ་ཚོ་ཁ་ཤས་དངོས་གནས་ཀྱི་སོ་སོ་བོད་ལ་ལ་རྒྱ་ཡོད་མཁན་སོ་སོ་སྐད་ཡིག་ལ་དོ་སྣང་ཡོད་མཁན་དེ་ཚོ་འུ་ཐུག་ནས་ད་སོ་སོ་རང་གི་སྲོག་ཡིན་ན་ཡང་དེ་འདྲ་བྱེད་ཚར་བའི་སྐབས་སུ་ད་དུང་ཁྱོད་ཚོ་གི་ཨིན་ཇི་སྐད་རྒྱག་ནས་འགྲོ་གི་འདྲ། དངོས་གནས་དྲང་གནས་རྫུན་མ་མིན་ད། ཁྱོད་རང་ཚོ་བོད་པ་བརྙན་ཐུང་བཟོ་གི་འདུག་ངས་ལབ་ཡིན་པ། ང་ལོ་མང་པོ་ཕ་གི་ཀོ་ལི་གྷལ་ལ་བསྡད་ར། ང་ཚོ་ཀོ་ལི་གྷལ་ལ་བརྙན་ཐུང་བཟོ་མཁན་དེ་ཚོ་མང་ཆེ་བ་ཅིག་དཔེ་མ་སྲིད་ཨིན་ཇི་ལྟ་བ་གི་ཚུལ་སོང་རྒྱུ། ཨིན་ཇི་ལ་དགའ་ཞིང་ཕ་ཨིན་ཇི་སྐད་མ་རྒྱག་ལ་ང་ཚོ་འགྲོ་དགོས་ཀྱི། ཁོ་རང་གི་བརྙན་ཐུང་བཟོ་ཡག་གི་འོག་ལ་ཨིན་ཇི་སྐད་མ་རྒྱག་ལབ་ཡག་གི་ལ་ནི་སྤྲོ་ལོང་ནས་དེ་གི་མཆན་སྡུག་ཅག་བྲིས་གི་འདུག་ཟེར། ཁྱོད་ག་རེ་ཇུས་གཏོགས་ཡོད་ལབ་ནས། ཨ་ནི་དེ་ནང་བཞིན་ཅིག་གི་བོད་པ་དེ་ཚོ་ཚང་མ་གི་དེ་ལ་རྒྱབ་རྩ་བྱས་ནས་ཨ་ནི་ཁྱོད་ག་རེ་ཇུས་གཏོགས་ཁྱོད་ཁ་ཚུམ་ལས། ཁོ་རང་དེ་ལས་འདི་ཨིན་ཇི་སྐད་རྒྱག་གི་བོད་པ་ཚང་མ་དགའ་བོ་ཅིག་ཡོད་ན་ངོ་ཚ་མཁན་དེ་ཁྱོད་རང་ཚོ་རེད། སྐད་ཆ་དྲང་པོ་བཤད་ན། ང་ཚོ་བོད་ནང་ལ་བསྡད་མཁན་དེ་ཚོ་དེ་འདྲ་ཡོད་མ་རེད། བོད་ནང་ལ་བསྡད་མཁན་དེ་ཚོ་བོད་པ་དེ་ཚོ་དཔེ་བོད་ཀྱི་ལ་རྒྱ་ཆེན་པོ་ཡོད་རེད་ད། ཧ་གོ་སོང་། ཁྱོད་རང་ཚོ་དེ་འདྲ་ཅིག་ཡོད་ད། ངས་སྔ་མ་ཡང་ད་ག་རང་ལ་ཡིན། ཨ་ནི་ཁྱོད་རང་ཚོ་ག་གི་ངོ་ཚ་མེད། ང་ཚོ་ཀོ་ལི་གྷལ་ལ་བརྙན་ཐུང་བཟོ་མཁན་མང་པོ་རེད། དེ་ནང་ལོགས་ནས་ད་བོད་སྐད་དང་བོད་ཡིག་ཡག་པོ་དངོས་གནས་དྲང་གནས་ཡག་པོ་ཤེས་མཁན་གཅིག་འདུག་དེ་ལ་ང་དཔེ་དགའ་གི་འདུག་དེ་སུ་ལབ་ན་ང་ཚོ་གྲོང་སྡེ་ཀྲི་གི་བདེ་ར་འོད་ཟེར་ལ་ཨ་ཅག་ཁྱོད་མོ་ཡིན་ན་བོད་སྐད་དཔེ་ཡག་པོ་རྒྱག་གི་རེད། ད་ནང་ཆོས་ག་དུས་བརྙན་ཐུང་བཟོ་ན་ཡང་མོ་གི་བོད་ཡིག་བྲིས་གི་འདུག་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་མོ་གི་བོད་ཀྱི་ཐ་སྙད་དེ་ཚོ་ཚང་མ་དེ་བེད་སྤྱོད་གཏོང་གི། ཨིན་ཇི་ཐ་སྙད་བེད་སྤྱོད་གཏོང་མ་རེད་ད་མོ་གི། མོ་འདྲ་བོ་བྱས་ན་དཔེ་མ་སྲིད་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ལ་ངས་ག་དུས་ཡིན་ན་མོ་ལ་གངས་ཅན་བོད་ཀྱི་བུ་མོ་རེད། ཁྱོད་དཔེ་མ་སྲིད་ཡག་པོ་འདུག་ཁྱོད་ད་ག་རང་ཁྱོད་རུ་བོད་སྐད་གཙང་མ་གཙང་རྐྱང་ད་རུང་རྒྱག་ངས་ལབ་ཡོད་ད་མོ་ལ། མོ་ག་དུས་ལབ་ན་ང་ཚོ་བཱས་དེ་ཚོ་ལ་ཤུ་ཤུ་རླངས་འཁོར་ལབ་གི་རེད། ཁ་པར་དེ་ཚོ་ལ་ག་རེ་ཁ་ཆེ་ཕང་ལབ་ཡ་དེ་ལ་ཁ་པར་ལབ་གི་རེད། ཨ་ནི་ད་ག་ནང་བཞིན་གི་མོ་གི་ག་རེ་ཟེར་ག་བྱས་ན་ང་ཚོ་འཛིན་སྐྱོང་ལ་ག་རེ་ན་ང་ཚོ་བོད་ཀྱི་སྐད་དཔེ་བེད་སྤྱོད་གཏོང་གི་རེད། མོ་གཞིས་ཆགས་ཀྱི་ད་མི་ཚང་མ་ནང་ནས་བོད་ཀྱི་སྐད་ཡིག་ལ་དངོས་གནས་དྲང་གནས་སྲུང་སྐྱོབ་བྱེད་མཁན་དེ་མོ་རང་ན། དངོས་གནས་བྱས་ན་བོད་ཡིག་དང་བོད་སྐད་སྲུང་སྐྱོབ་བྱས་ན་སོ་སོ་གི་ག་རེ་སྐད་ཆ་བཤད་ན་སོ་སོ་གི་ག་དུས་བརྙན་ཐུང་བཟོ་ན་སོ་སོ་གི་བོད་སྐད་རྒྱག་སོ་སོ་གི་བོད་ཡིག་བྲིས་དེ་འདྲ་བྱེད་གི་རེད། བོད་པ་དེ་ཚོ་དེ་འདྲ་བྱས་ན་བོད་ཀྱི་རིག་གཞུང་དེ་བོད་ཀྱི་སྐད་ཡིག་དེ་ཡག་པོ་བསྡད་གི་རེད། བོད་པ་ཁོ་རང་ཚོ་གི་མི་ཚེ་ཁོ་རང་ཨིན་ཇི་གཅིག་པུ་བྲིས་ཨིན་ཇི་གཅིག་པུ་བྲིས་ར། ཨ་ནི་ག་དུས་སྐད་ཆ་དེ་ཚོ་པུ་ར་ཨིན་ཇི་སྐད་གཅིག་པུ་བོད་སྐད་ནང་ལ་བླུགས་ར། ཨ་ནི་ཁོ་རང་ཚོ་ག་རེ་ཡི་གེ་བྲིས་ན་ཨིན་ཇི་གཅིག་པུ་བྲིས། དེ་ནས་ཁོ་རང་ཚོ་ལས་ཀ་བྱེད་སྟངས་པུ་ར་རྩེད་མོ་རྩེ་ན་ཨིན་ཇི་གི་རྩེད་མོ་རྩེ་ན། ངས་ཁྱེད་རང་ཚོ་བོད་པ་དེ་ཚོ་ལྟ་ད་རེད་མ་རེད་ཡ། ཁྱེད་རང་ཚོ་ཤེས་རྒྱ་ལོན་པ་རྒྱ་གར་ལོན་པ་རེད། བོད་པ་དེ་ཚོ་ཁྱོད་རང་ཚོ་གི་རྩེད་མོ་འདྲ་བོ་བྱེད་ན་བོད་པ་གི་རྩེད་མོ་དེ་སྡུག་ཅག་རྩེ་གི་འདུག་ཁྱོད་ཚོ་ཨིན་ཇི་གི་རྩེད་མོ་དེ་ཡག་པོ་རྩེ་ནས་ཁྱོད་རང་ཚོ་གི་ག་རེ་རྐང་རྩེད་སྤོ་ལོ་གི་རྩེད་མོ་དེ་ཁྱོད་རང་ད་བོད་པ་གི་རྩེད་མོ་ཡིན་པ་ན་ཡོད་ལོ་རྟག་པར་རྐང་རྩེད་སྤོ་ལོ་གི་རྩེད་མོ་རྩེ་ནས་བོད་པ་དེ་ཚོ་རྐང་རྩེད་སྤོ་ལོ་རྩེད་མོ་དེ་ང་ཚོ་བོད་པ་གི་རྩེད་མོ་མ་རེད་པ། ང་རང་ཚོ་བོད་ལ་རིག་གཞུང་གི་རྩེད་མོ་དཔེ་མང་པོ་འདུག་ཁྱོད་ཚོ་དེ་པུ་ར་མ་གཡུག་ནས་ར། ཁྱོད་ཚོ་གི་དེ་འདྲ་བཟོ། ཁྱོད་ཚོ་གི་རྒྱ་མི་ཆེན་མོ་ལ་དེ་འདྲ་རྩེ་གི་འདུག་དེ་འདྲ་དངོས་གནས་རྩེ་ཡ་ཡིན་ན་བོད་ཀྱི་རྩེད་མོ་རྩེ་ན་འགྲིག་རེད། ད་ཁྱོད་ཚོ་ཨིན་ཇི་རྩེད་མོ་ལ་དགའ་ནས་བོད་ཀྱི་རྩེད་མོ་དེ་ཁྱོད་ཚོ་གི་མཐོང་ཆུང་བཟོ་ནས་ཁྱོད་ཚོ་གི་ཨིན་ཇི་རྩེད་མོ་རྩེ་གི་རེད། ཕྱི་རྒྱལ་རྩེད་མོ་རྩེ་གི་རེད། རྩེད་མོ་ཚང་མ་དེ་ཕྱི་རྒྱལ་རྩེད་མོ་ལ་འགྱུར་འགྲོ་གི་ར། དེ་ཡང་ཁྱོད་རང་ཚོ་གི་སྐྱོན་རེད་ར། ཁྱོད་རང་ཚོ་གི་ང་ཚོ་མི་རིགས་ཀྱི་རྩེད་མོ་དེ་ཨིན་ཇི་གི་རྩེད་མོ་གི་ངོ་བོ་ལ་བསྒྱུར་སོང་། དེ་ཁྱོད་རང་ཚོ་རེད། ཨ་ནི་དེ་ནང་བཞིན་གྱི་ནང་བཞིན་ང་རང་ཚོ་ག་རེ་ཟེར་ག་ཅིག་ན་གཞས་ཞབས་བྲོ་འཁྲབ་སྟངས་དེ་ཚོ་ཡིན་པ་ཡིན་ན་ཁྱོད་རང་ཚོ་གི་རྒྱ་གར་གི་གཞས་དེ་ཚོ་འཁྲབ། ཨིན་ཇི་གི་གཞས་དེ་ཚོ་འཁྲབ་ནས་མི་ཚང་མ་དེ་ལ་ལག་པ་བརྡབ་ནས་དཔེ་ཡག་པོ་བྱེད་དོན་ཅིག་ན། ང་ཚོ་བོད་པ་གི་གཞས་འཁྲབ་ཡ་བོད་པ་གི་གཞས་དེ་ཚང་ཚང་མ་དང་ད་དེང་སང་ད་སྒོར་གཞས་དེ་ཚོ་འཁྲབ་གི་རེད་མ་གཏོགས་ཁྱོད་ཚོ་དེ་འདྲ་ཅིག་འདྲ། དེ་ནང་བཞིན་གོས་ལོག་གང་དང་ཡིན་ན་ཨིན་ཇི་གི་གོས་ཐུང་རེ་རྒྱོག་དངུལ་ལེན་དེ་ཚོ་རེ་རྒྱོག་དེ་འདྲའི་གང་ནས་ཁྱོད་ཚོ་དེ་ཡག་པོ་བརྩི་གི་འདུག་ཁྱོད་ཚོ་ཕྱི་རྒྱལ་ལུང་པ་དང་རྒྱ་གར་ལུང་པ་དང་ཁྱོད་ཚོ་ངོ་ཚ་གི་འདུག་ཁྱོད་རང་ཚོ་གི་བོད་ཀྱི་རིག་གཞུང་རྩ་མེད་དུ་བོད་ཀྱི་སྐད་ཡིག་རྩ་མེད་གཏོང་མཁན་ཁྱོད་རང་ཚོ་རེད། རེད་མ་རེད། ཁྱོད་རང་ཚོ་བསམ་བློ་ཡག་པོ་གཏོང་དང་། ངས་ནི་སྐད་ཆ་ཁ་རི་ཁ་ཐུག་ཡིན་ད། སྐད་ཆ་ཁ་རི་ཁ་ཐུག་ཡིན། ཁྱོད་རང་ཚོ་ཁ་ཤས་ཀྱི་ང་རང་ཚོ་བོད་པ་དེ་ཚོ་ཁ་ཡིན་འདྲ་ཅིག་ན་ཁོ་ཚོ་ལ་ཅིག་ལབ་ན་ཕོག་འགྲོ་གི་རེད། ཁོ་ཚོ་ལ་ཅིག་ལབ་ན་སེམས་པ་སྡུག་འགྲོ་རེད། ག་ལ་དེ་སྡུག་ན་སྡུག་གྱོང་རེད། ང་རང་ཚོ་སྐད་ཆ་དྲང་མོ་བཤད་ན་བོད་སྐད་ཡག་པོ་རྒྱག་རོགས་བྱེད། བོད་ཡིག་ཡག་པོ་བྲི་རོགས་བྱེད་ཟེར། ལབ་མཁན་དེ་ཚོ་ལ་ཁྱོད་ཚོ་གི་མཆན་སྡུག་ཅག་ག་འདྲས་སྤྲོད། དེ་ཚོ་ལ་ཁྱོད་ཚོ་ག་འདྲས་སྡུག་ཅག་ལབ་གི་འདུག་ཕར་ཕྱོགས་ལ་བོད་ཡིག་དང་བོད་སྐད་རྩ་མེད་གཏོང་མཁན། ང་ཚོ་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་རྩ་མེད་གཏོང་མཁན་སུ་ཡིན་ནའང་ང་ཚོ་བོད་པ་གི་དགྲ་དངོས་གནས་རེད། གཅིག་པ་གཅིག་རྐྱང་རེད་ད། ཕྱི་ལོགས་ལ་ཡོད་ན་རེད། ནང་ལོགས་ན་གཅིག་པ་གཅིག་རྐྱང་རེད་ད། ཁྱོད་རང་ཚོ་ཁ་ཕར་ལ་བསྐོར་ནས་རྒྱལ་ཁབ་གཞན་པ་ཅིག་ལ་ཅིག་ལབ་གི་འདུག་མ་གཞི་སོ་སོ་བོད་པ་ནང་ལོགས་ལ་གཞིས་ཆགས་ལུང་པ་ལ་བསྡད་མཁན་བོད་པ་དེ་ཚོ། ཕྱི་རྒྱལ་ལུང་པ་དེ་བོད་པ་དེ་ཚོ་མི་ཚེ་ཁོ་རང་དབྱིན་ཇི་གི་བྱེད་སྟངས་གཅིག་པུ་གཅིག་གི་འདུག་བོད་པ་གི་བྱེད་སྟངས་གཅིག་ད་ཁོ་ཚོ་མིག་ལ་འགྲོ་གི་མི་འདུག་དཀོན་མཆོག་གསུམ་ཚོ་ག་འདྲའི་མ་རབས་འདུག་དེ་ཚོ། ད་ཁྱོད་རང་ཚོ་ད་བསམ་བློ་གཏོང་གི་རེད་ད། བསམ་བློ་གཏོང་ན་ཡག་པོ་རེད་ད། ད་དངོས་གནས་དྲང་གནས་ཕྱི་རྒྱལ་ལུང་པ་ལ་བསྡད་མཁན་བོད་པ་དེ་ཚོ་ག་འདྲ་བྱས་ནས་དབྱིན་ཇི་ཡིན་པ་ནང་བཞིན་དམའ་རིམ་ལ་འགྲོ་ནས་དེ་ནས་འདྲ་མི་འདྲ་ག་འདྲ་བྱས་དབྱིན་ཇི་ལྟ་བ་དེ། དབྱིན་ཇི་ལྟ་བ་དེ་དབྱིན་ཇི་སྨྱོན་པ་གི་ལྟ་བ་དེ་ཡག་པོ་གང་གང་ཅིག་མ་རེད། ཡང་ཁྱོད་ཚོ་དེ་འདྲ་བྱེད་ཀྱི་འདུག་ཁྱོད་ཚོ་ང་ཚོ་གཞིས་ཆགས་ལུང་པ་ལ་ང་ཚོ་བི་ལ་ཀོ་པི་ཡིན་ན་རེད། མོན་གྷོ་ཡིན་ན་རེད། ཀོ་ལི་གྷལ་ཡིན་ན་རེད། ང་ཚོ་ཕ་གི་ག་བ་ཡིན་ན་རེད་ད། ཁྱོད་རང་ཚོ་བོད་པ་བརྙན་ཐུང་བཟོ་མཁན་གི་དེ་ཕོ་གསར་མོ་གསར་དེ་ཚོ་ཁྱོད་ཚོ་ངོ་ཚ། ཁྱོད་རང་ཚོ་གཟུགས་པོ་ནང་ལ་བོད་པ་གི་ཁྲག་ཡོད་མ་རེད་པས། ཁྱོད་ཚོ་གི་ཀླད་པ་ནང་ལ་བོད་པ་གི་ཀླད་པ་ཡོད་མ་རེད་པས། ཁྱོད་ཚོ་ངོ་ཚ་མི་འདུག་མི་ཚེ་ཁོ་རང་དབྱིན་ཇི་སྐད་གཅིག་པུ་རྒྱག་ནས། ཁྱོད་རང་ཚོ་ཕ་མ་རྒན་གོག་དེ་ཚོ་སོ་སོ་གི་བོད་པ་གི་གོས་ལོག་གང་བོད་པ་གི་རིག་གཞུང་ཅིག་ད་དུང་ཡང་ཁོ་ཚོ་གི་སྐྲ་དེ་ཚོ་ལ་སྐྱེས་སོང་ནས་སོ་སོ་བོད་པ་གི་སྐྲ་ལ་ཡ་ནོ་ཡིན། ཕ་མ་རྒན་གོག་དེ་ཚོ་འགྲོ་གི་འདུག་ཁྱོད་རང་ཚོ་ག་རེ་བྱེད། མི་ཚེ་ཁྱོད་རང་ག་རེ་བྱེད་ནས་སྦག་སྦག་འདྲ་བོ་ཅིག་ཀྱང་ཨ་ནི་དབྱིན་ཇི་ནོ་ཅིག་བྱས་ནས་འགྲོ་གི་ཡ། ཧའི་ཧའི་འདྲ་ནས་དབྱིན་ཇི་སྐད་གཅིག་པུ་རྒྱག་དེ་ཁྱོད་ཚོ་ངོ་ཚ། ཁྱོད་ཚོ་ངོ་ཚ། ཁྱོད་རང་ཚོ་ཞབས་འདྲེན། ཁྱོད་རང་ཚོ་སྤྲང་པོ། ཁྱོད་ཚོ་ངོ་ཚ། དངོས་གནས་ང་དེ་རིང་དཔེ་སྤྲོ་ལོང་རེད་ད། དངོས་གནས་དྲང་གནས་ཁ་ཤས་ཀྱིས་ནི་ང་རང་ཚོ་གི་བོད་དུ་བོད་ཀྱི་སྐད་དང་ཡི་གེ་དང་རིག་གཞུང་ལ་སོགས་པ་སྲུང་སྐྱོབ་བྱེད་ཀྱི་འདུག་སོ་སོ་གི་གཟུགས་པོ་ཡིན་ན་མེ་སྤར་ནས་དེ་འདྲ་བྱེད་ཀྱི་རེད། སོ་སོ་གི་རང་སྲོག་བློས་གཏོང་གི་རེད། ཁྱོད་རང་ཚོ་ལྟ་ད། ཁྱོད་རང་ཚོ་ག་རེ་བྱེད་ཀྱི་འདུག་ལྟ་ད། ཁྱོད་རང་ཚོ་དངོས་གནས་བྱས་ན་ཐབས་ཤེས་ཡག་ཤོས་དེ་ང་རང་ཚོ་བོད་པ་མི་རེ་ངོ་རེ་ནས་བོད་སྐད་གཙང་མ་གཙང་རྐྱང་རྒྱག་བོད་ཡིག་གཙང་མ་གཙང་རྐྱང་འབྲི། དེ་རིང་ཁ་སང་ལྟ་ན་ང་ཚོ་གི་ངོ་དེབ་ནང་ལ་ལྟ་ན་རེད། ང་ཚོ་གི་ཡུ་ཊུབ་ལ་དེ་ནང་ལ་ལྟ་ན་རེད། ང་ཚོ་ཨིན་སི་ཊ་གྷ་རམ་འདྲ་མི་འདྲ་དེ་ཚོ་ག་བ་ནང་ལྟ་ན་ཡང་བོད་པ་དེ་ཚོ་གི་དབྱིན་ཇི་གཅིག་པུ་བྲིས་འདུག་མ་གཏོགས་བོད་ཡིག་འབྲི་མཁན་བོད་པ་གཅིག་མི་འདུག་གཅིག་མི་འདུག་ལབ་ན་འགྲིག་འདུག་ཡིན་ནའང་ད་རུང་དབྱིན་ཇི་འབྲི་མཁན་བོད་པ་དེ་ཚོ་ལ། བོད་ཡིག་འབྲི་མཁན་བོད་པ་དེ་ཚོ་འགྲིག་མི་འདུག་དེ་འདྲ་ལབ་གི་མི་འདུག་ད་དུང་ཡིན་ཤག་ཤག་བྱས་ནས་བྱེད་ཀྱི་འདུག་ཁྱོད་རང་ཚོ་ངོ་ཚ། ཁྱོད་རང་ཚོ་ངོ་ཚ། མི་ནི་དེ་ནི། ཁྱོད་རང་ཚོ་མཐོང་དེ་ང་དཔེ་སྤྲོ་ལོང་གི་འདུག་སྐད་ཆ་དྲང་མོ་བཤད་ན་ང་ཚང་ཚང་ང་འདྲ་བོ་བྱས་ན་ད་ལུང་པ་གཞན་པ་ལ་སླེབས་ཚར་ད། ང་ཚོ་ཀོ་ལི་གྷལ་ལུང་པ་དེ་ཚོ་ལ་ག་རེ་བྱེད་ཀྱི་ཡོད་ན་བསམ་ནས་ང་ཕ་གི་གི་ང་ཚོ་ཀོ་ལི་གྷལ་ལ་བརྙན་ཐུང་བཟོ་གི་དེ་ཚོ་གི་ད་བརྙན་ཐུང་ང་ལྟ་བསམ་གི་འདུག་ད་མཚམས་མཚམས་ལྟ་ཡ་གི་ཚོ། བརྙན་ཐུང་ནང་ལ་ད་ང་རང་ཚོ་གཞིས་ཆགས་མཐོང་གི་འདུག་ར། ཏོག་ཙམ་དྲན་གི་འདུག་ར། ཡིན་ནའང་ཁོ་རང་ཚོ་སྐད་དེ་རྒྱག་ཡོང་ར། བོད་སྐད་ནང་ལ་དབྱིན་ཇི་སྐད་དེ་བླུགས་ར། ཨ་ནི་ང་སྤྲོ་ལོང་ནས་ག་རེ། སྤྲོ་ལོང་ནས་ར་བརྙན་ཐུང་དེ་ལྟ་གི་མེད། ཡང་མིན་ན་ངས་སྐད་མེད་པ་བྱས་ར། སྐད་མེད་པ་བྱས་ནས་བརྙན་ཐུང་ཁོ་རང་ལྟ་དུས་ཡང་ང་དེ་འདྲའི་སྤྲོ་ལོང་འདུག་ང་འདྲ་བོ་ན་བོད་ནས་ལེན་མཁན་ཅིག་ར། ང་བོད་ཀྱི་སྐད་དང་ཡི་གེ་ལ་དཔེ་ཤ་ཞེན་ཆེན་པོ་ཡོད་ར། ཁྱོད་རང་ཚོ་ཕར་ཕྱི་རྒྱལ་ལུང་པ་དང་བོད་པ་ག་རེ་རྒྱ་གར་ལུང་པ་དེ་གི་བོད་པ་དེ་ཚོ་ད་བོད་ཀྱི་སྐད་དང་ཡི་གེ་ལ་ཡ་ད་ཁྱོད་རང་ཚོ་གི་སྐྱག་པ་ཅིག་བརྩི་གི་མི་འདུག་ཁྱོད་རང་ཚོ་སྐྱག་པ་སྐམ་པོ་ཅིག་བརྩི་གི་མི་འདུག་ར། ཁྱོད་རང་ཚོ་དབྱིན་ཇི་གི་བྱེད་སྟངས་བྱེད་གི་འདུག་ཁྱོད་རང་ཚོ་ད་དུང་གི་ང་ཚོ་སྐད་དང་ཡི་གེ་བོད་ཀྱི་ཆོས་དང་རིག་གཞུང་ལ་སོགས་པ་ང་ཚོ་མི་རིགས་ལ་སོགས་པ་དང་ང་ཚོ་བོད་པ་གི་ངོ་བོ་ཚང་མ་རྩ་མེད་གཏོང་མཁན་དེ་རྒྱུ་གཞན་པ་ཅིག་གིས་རྩ་མེད་གཏོང་རེད་ལབ་ལབ་འདུག་ཟེར་གྱི་འདུག་རྩ་མེད་གཏོང་མཁན་དེ་ཁྱོད་རང་ཚོ་རེད། ཁྱོད་རང་ཚོ་ང་རང་ཚོ་བོད་པ་རེད་ཚོ་མཛུབ་གུ་ནང་ལ་བཙུགས་དང་ངོ་ཚ་གི་མི་འདུག་ད། འོ་དེ་འདྲ་རེད། ད་ང་དེ་རིང་སྐད་ཆ་ད་ག་ཙམ་ཡིན་ན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རྗེས་མ་ང་རང་གི་རེ་བ་དེ་ག་ལ་ནི་ང་རང་ཚོ་བོད་པ་ཚང་མ་དེ་དངོས་གནས་དྲང་གནས་གི་ང་རང་ཚོ་གི་ཉིན་ཁྱོད་ཚོ་ནི་ང་རང་ཚོ་ད་ཕྱི་རྒྱལ་ལུང་པ་དབྱིན་ཇི་ལུང་པ་དབྱིན་ཇི་མི་དེ་འདྲ་ཐུག་ན་ང་ཚོ་དབྱིན་ཇི་མ་བརྗེད་རང་བརྗེད་རེད་བ་ཡ། དཔེར་ན་ང་རང་ཚོ་གི་བོད་པ་དེ་ཚོ་གི་ནེ་པ་ལི་སྐད་ཤེས་ཀྱི་རེད། ཧིན་དི་སྐད་ཤེས་ཀྱི་རེད། སྐད་འདྲ་མི་འདྲ་ཤེས་ཀྱི་རེད། ཀ་ན་ཊ་སྐད་ཤེས་ཀྱི་རེད། ཡིན་ནའང་ང་ཚོ་གི་དཔེར་ན་ང་ཚོ་བོད་པ་ནེ་པ་ལི་སྐད་ཤེས་མཁན་དེ་ཚོ་ནི་ནེ་པ་ལི་མི་མ་ཐུག་ན་ང་ཚོ་སྐད་རྒྱག་གི་མ་རེད། དེ་གང་དེ་དབྱིན་ཇི་མི་མ་དེ་ནི་དབྱིན་ཇི་སྐད་དེ་ང་ཚོ་དབྱིན་ཇི་མི་ཐུག་ཡ་དང་སོ་སོ་གི་དངོས་གནས་དྲང་གནས་དབྱིན་ཇི་སྐད་ཆ་དེ་བེད་སྤྱོད་གཏོང་ཡག་གི་ཉི་མ་དེ་ལ་མ་གཏོགས་བེད་སྤྱོད་མ་གཏོང་རོགས་གྱིས་ལ། ང་ཚོ་ག་དུས་ཡིན་ན་དེ་མང་ཆེ་བ་དེ་ང་རང་ཚོ་སྐད་ཡིག་དེ། ང་རང་ཚོ་སྐད་ཡིག་དེ་ཨང་དང་པོ་ཨང་དང་པོ་བཟུང་རོགས་གྱིས་ལ། ཡིན་ད་ཨང་དང་པོ་བཟུང་རོགས་གྱིས། ཨ་ནི་དེ་ནང་བཞིན་ང་ཚོ་གོས་ལོག་གོན་སྟངས་ཡིན་ན་རེད། སྐད་ཆ་བཤད་སྟངས་ཡིན་ན་རེད། གཞས་ཞབས་བྲོ་རྒྱག་སྟངས་ཡིན་ན་རེད། ཚང་མ་དེ་ང་རང་ཚོ་བོད་པ་གི་བྱེད་སྟངས་བྱེད་རོགས་གྱིས་ཟེར། ང་ཉི་མ་དེ་རིང་ནས་བཟུང་སྟེ་བོད་པ་གི་བྱེད་སྟངས་བྱེད་རོགས་གྱིས་ལ་ཡ་ཡིན་ད། དབྱིན་ཇི་ལུང་པ་དང་ཕྱི་རྒྱལ་ལུང་པ་གི་བྱེད་སྟངས་དེ་མ་བྱེད་རོགས་གྱིས། སྐུ་མཁྱེན་སྐུ་མཁྱེན། ཁྱོད་རང་ཚོ་ག་དུས་ཡིན་ན་ཕྱི་རྒྱལ་ལུང་པ་གི་བྱེད་སྟངས་དེ་ཕར་ནུབ་ཕྱོགས་ཕྱི་རྒྱལ་ལུང་པ་གི་བྱེད་སྟངས་དེ་ཨང་དང་པོ་ལ་བརྩི་གི་འདུག་ང་རང་ཚོ་གི་བོད་པ་གི་བྱེད་སྟངས་དེ་སྡུག་ཅག་ཅིག་བརྩི་གི་འདུག་ཁྱོད་རང་ཚོ་དེ་འདྲ་མ་བྱེད་ལ་ཡིན། ཁྱོད་རང་ཚོ་སེམས་ནང་ལ་རྟག་པར་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་ང་ཚོ་བོད་ཀྱི་རིག་གཞུང་དེ་ཉམས་འགྲོ་གི་རེད། ལམ་སང་ཉམས་འགྲོ་གི་རེད། ང་ཚོ་སྐད་རྒྱག་མ་རྒྱག་ཡོད་མ་རེད། སྐྱེ་ཁམས་བྱེད་མ་བྱེད་མ་རེད། ང་རང་ཚོ་ཉམས་འགྲོ་གི་རེད་ར། འོ་དེ་བྱས་ན་ང་དེ་རིང་སྐད་ཆ་དེ་ཡིན་པ་ནི་ཚང་མ་ད་ག་རང་ཉམས་ལེན་བྱེད་རོགས་བྱེད། ཐུགས་རྗེ་ཆེ། འོ་ད་ད་ག་རེད། ང་ཚོ་ཤི་བོ་གི་ཁ་ཆེམས་ལབ་ན་དེ་རེད་བ། ཁྱོད་ཚོ་ཧ་གོ་ར། གསོན་པོ་གི་རེ་བ་ལབ་ན་དེ་རེད་བ། ཚང་མས་ད་ག་རང་གི་བོད་སྐད་ཡག་པོ་རྒྱབ། བོད་ཡིག་ཡག་པོ་བྲིས། དེ་འདྲ་ཅིག་ད་ང་ཚོ་བོད་ཀྱི་རིག་གཞུང་དེ་ལོ་མི་རབས་ནས་མི་རབས་བསྟན་གི་རེད། ད་དེ་འདྲ་མ་བྱས་ནས་ད་ཞེ་པོ་ཅིག་ཅིག་ད་དབྱིན་ཇི་སྨྱོན་པ་དེ་ཚོ་བྱེད་སྟངས་དེ་དཔེ་ཡག་པོ་འདུག་བསམ་ན་མ་རེད་མ་འགྲོ། ད་ངོ་ཚ་ཁྱོད་ཚོ་དེ་རེད། ད་སྐད་ཆ་དེ་མ་གཏོགས་མེད། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།